གྲོང་ཆོག་ཟེར་ཡ་དེ་ཕར་ཅིག་ལམ་ལུགས་སྲོལ་འདྲ་བོ་མ་རེད་བ། ངས་རྩེད་མོ་ཅིག་ལྟ་བ་བཤད་ཀྱི་ཡོད། དངོས་གནས་ད་ང་ཚོ་གི་གཅིག་སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན་ཟེར་ཡག་གི་ནུས་པ་དེ་བསམ་གྱིས་མི་ཁྱབ་པ་ཅན་གྱི་དེ་ཡིན་པ་རེད། ད་ང་ཚོ་གསང་སྔགས་ཀྱི་ལས་ག་རེ་བསྒྲུབ་ན་ཡང་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི་སྒོ་ནས་ད་བསམ་གྱིས་མི་ཁྱབ་པའི་གི་ནུས་པ་ལ་བརྟེན་ནས་སྒྲུབ་ཀྱི་ཡོད་རེད་བ། ལགས་སོ། དེ་སྒྲུབ་དུས་ད་དངོས་གནས་ང་ཚོའི་གྲོང་ཆོག་གི་སྐབས་དེ་རང་ལས། ནུས་པ་སྟོན་ས་འདྲ་བོ། ད་སྟོན་ས་འདྲ་བོ་ད་ཆོ་ག་སྒོ་ནས་སྟོན་དགོས་ཀྱི་རེད་བ། ད་དེའི་སྐབས་དེ་རང་ནས་དངོས་གནས་གཅིག་ད་དཔེ་དེ་ཏིང་ངེ་འཛིན་ཡུན་རིང་པོ་ལ་གནས་མ་ཐུབ་ན་ཡང་། ཚིག་དེ་མ་དག་པོ་འདོན་པའི་གི་སྐབས་དེ་རང་ལ། དོན་དག་དེ་བློ་ངོ་ལས་ད་ཡུད་ཙམ་གྱིས་ཤར་ན་ཡང་དེ་ནུས་པ་བསམ་གྱིས་མི་ཁྱབ་པ་འདུག་ཟེར་ལབ་ཡོད། ངས་ལབ་དགོས། ཡུན་རིང་པོ་མེད་ན་ཡུད་ཙམ་གྱིས་ད། རེད་བ་ད། དཔེར་ན་ལྷ་གཅིག་གི་སྐུ་མདོག་དང་ཕྱག་མཚན་གྱི་ཚིག་དེ་མར་འདོན་འོང་དུས་སྐུ་མདོག་ཕྱག་མཚན་ཏོག་ཙམ་བློ་ངོ་ལ་ཤར་གྱི་ཡོད་རེད་བ། དེ་ཡང་དེ་ཏིང་ངེ་འཛིན་རེད་བ། དེ་ག་ནང་བཞིན་གྱི་ཨ་ནི་དཔེ་དེ་ལས་སྒྲུབ་པ་ལ་གཙོ་བོ་སྔགས་དེ་ཚོ་ཡིན་ན་ཡང་སྔགས་དེ་དཔེ་དེ་གཙོ་བོ་གཅིག་ད་དམིགས་པ་གཏད་དགོས་ཡ། སྔགས་ཀྱི་སྐབས་སུ་ཡང་དམིགས་པ་གཏད་དགོས་ཡ་དེ་ཚོ་དང་དམིགས་པ་དང་འབྲེལ་ཚུལ་ན་བཤད་མ་དགོས་པ་རེད་དེ། དད་པ་དང་མོས་གུས་སྒོ་ནས་སྒྲ་དག་པོ་ཅིག་འདོན་ན་ཡང་སྔགས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་རེད་བ། དེ་ནས་ད་གཙོ་བོ་དཔེ་དེ་རྫས་ཀྱི་རིགས་ཟེར་ཡ་ཅིག་ད་དེ་ཚོ་གཞུང་ནང་ལ་ག་རེ་གསུངས་པ་གི་རྫས་དེ་ཚོ་ཡིན་ན་ཡང་ཚུལ་ལྡན་གྱི་དེ་འཛོམས་དགོས་རྒྱུ་གནད་ཆེན་པོ་རེད་བ། དེ་འདྲའི་གི་དེ་ནས་གཅིག་ལག་ལེན་དང་འབྲེལ་བའི་སྒོ་ནས་ཨ་ནི་གསོན་པོ་གཤིན་པོ་གང་གི་ཆེད་དུ་ཡང་ཨ་ནི་ཆོ་ག་ཅིག་གཏོང་ཆོག་ཏོ། 100%ཁོ་ལ་ཕན་འགྲོ་གི་འདུག་བ། ཁོ་རང་ང་རང་ཚོ་གི་ཕན་གི་ཡོད་པ་གི་ཡིད་ཆེས་བྱེད་དེ་ན་ཡིད་ཆེས་བྱེད་ཐུབ་གི་ཡོད་རེད། ཁོ་དེ་སངས་རྒྱས་ཀྱི་བཀའ་ལ་བསླུ་བ་རྩ་ནས་ཡོད་མ་རེད་བ། ད་རང་གིར་བསམ་ན་རྩ་ནས་མ་བཏང་ནས་དཔེར་ན་ཆོ་ག་དེ་མར་ཁ་རང་ལ་འདོན་སེམས་དེ་གི་བསམ་ན་རྩ་ནས་མ་བཏང་། དེ་དེ་ན་དེ་ངས་རྩེད་མོ་རྩེ་ནས་ང་ཚོ་བོད་ལ་ཨ་མཆོད་ཟེར་ཡ་ཅིག་ཡོད་བ། རེད་རེད། ཁོ་གཅིག་བཀའ་འགྱུར་དང་བསྟན་འགྱུར་ལོ་ཁོ་ད་སྒྲ་དེ་རེད་མ་གཏོགས་ཁོ་ལ་དོན་དག་བསམ་བློ་གཏོང་སྐད་ཆ་ཅིག་ཡོད་མ་རེད། ཡོད་མ་རེད། ང་ཚོས་ཨ་མཆོད་འདོན་ནས་དེ་འདྲ་ཟེར་ཡ་ཅིག་ཡོད་རེད་བ། ཡོད་རེད་ལ། ད་ཆོ་ག་གི་སྐབས་སུ་ཡིན་ན་བསམ་བློ་གཏོང་མ་ཐུབ་ན་ཨ་མཆོད་དང་གཅིག་པ་རེད་ལབ་གི་ཡོད་ངས། ལགས་སོ་ལགས་སོ། དཔེར་ན་བཀའ་འགྱུར་འདྲ་བོ་ཅིག་མར་འདོན་པ་ར་དེ་རོལ་མོ་སིལ་སྙན་བརྡུངས་འདུག་བ་ནང་བཞིན་འདྲ་ཡོད་རེད་ཟེར་ལ། ལགས་སོ་ལགས་སོ། དེ་ཙམ་གྱི་ནུས་པ་ཐོན་གི་མ་རེད་ལབ་གི། ལགས་སོ། ད་ད་ལྟ་བཤད་པ་ནང་བཞིན་ཚུལ་ལྡན་གྱི་ནི་ལག་ལེན་གྱི་ལྟ་རྟོག་ཆོ་གའི་ནུས་པ་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་ཡིན་དུས། མི་དེ་ལས་གསོན་པོའི་རེ་བ་ཡིན་ན་སྐོང་ཐུབ་ཀྱི་འདུག་གཤིན་པོའི་རེ་བ་ཡིན་ན་སྐོང་